ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པའི་གནད་དོན་དེ་ག་རུ་ཐུག་པ་ཞིག་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་སུ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་ཁ་རྩང་ཡུ་ཁྲེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཝ་ལ་དི་མིར་ཕུ་ཊིན་ལ་ཡོངས་གྲགས་ཐོག་ནས་དམག་འཁྲུག་མཇུག་སྒྲིལ་རྒྱུ་དང་འབྲེལ་བའི་གི་ཡི་གེ་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད། དེ་ལ་ད་ཝ་ལ་དི་མིར་ཕུ་ཊིན་གྱིས་ལན་འདེབས་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་དེ་ཡིན་ཙམ་པ། གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་5་ལ་གནས་སུ་ཐོན་པར་ལྟ་བ་ཡིན་ན། ཁ་རྩང་ཡུ་ཁྲེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཡོངས་གྲགས་ཐོག་ནས་ཕུ་ཊིན་ལ་དམག་འཁྲུག་མཇུག་སྒྲིལ་རྒྱུ་དང་འབྲེལ་བའི་ཐོག་ནས་ཡི་གེ་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་རེད་ནི་རེད། དེ་ཡིན་ཙམ་པ་ད་ཡི་གེ་དེ་འདྲ་ཡིན་ན་གཙོ་བོ་དེ་ཁོ་གཉིས་བར་གྱི་ཛ་དྲག་གི་དམག་འཁྲུག་འདི་མཇུག་སྒྲིལ་རྒྱུ་དང་འབྲེལ་བའི་ཐོག་ནས། ཨ་ནི་ཕུ་ཊིན་དང་ཛེ་ལན་སི་ཀི་ཁོ་གཉིས་གདོང་དང་གདོང་ཐུག་ནས། ཨ་ནི་ཅིག་ཞི་འགྲིག་གྲོས་མོལ་བྱེད་ཀྱི་ཟེར་གི་རེད་པ། གང་ལྟར་གནས་ཚུལ་གཙོ་བོ་ད་དེ་ཆགས་བསྡད་པ་དེ་འདྲ་ཅིག་རེད། རེད་དེ། ད་ཝ་ལ་དི་མིར་ཕུ་ཊིན་གྱིས་དེ་ལ་ལན་འདེབས་བྱས་པ། དེའི་ཨ་ནི་ཅིག་ཡིག་ལན་སྤྲད་པ་དེ་འདྲ་མ་ཡིན་པ། ཁོ་རང་ཡོངས་གྲགས་ཐོག་ནས་ཚོགས་ཆེན་ཅིག་གི་ཐོག་ལ་ཨ་ནི་ཁོ་རང་གི་བསྒྲགས་གཏམ་དེ་སྤེལ་ཡོད་པ་ཟེར་གི་རེད་པ། བསྒྲགས་གཏམ་སྤེལ་ཡོད་པ་ཟེར་ན་མི་འདུག་གང་ལྟར་ད་དེ་ལ་ཡོངས་གྲགས་ཀྱི་ལན་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་དེབ་རྒྱག་སེན་ཊི་ཕི་ཊར་སི་བྷག་ལོ་ནས་ར་ཤི་ཡ་གི་ཧ་ཅང་གི་གནད་འགག་ཆེ་བའི་གི་གྲོང་ཁྱེར་དེའི་གི་ནང་ལོགས་ལ་འཛམ་གླིང་རྒྱལ་སྤྱི་གི་དཔལ་འབྱོར་གི་ཚོགས་ཆེན་ཅིག་འགྲོ་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་ནི་ལས་རེད། International Economic Forum ལོ་ནས། དེ་ཡིན་ཙམ་པ་ད་དེའི་གི་ཚོགས་ཆེན་གི་ཐོག་ལ་ཨ་ནི་ཝ་ལ་དི་མིར་ཕུ་ཊིན་གྱིས་དེ་ནས་ཛེ་ལན་སི་ཀི་གིས་གཏོང་བའི་གི་གྲོས་འཆར་ཡང་ན་ཡི་གེ་དེ་ལ་ཁས་ལེན་མེད་པའི་གི་ད་ཁོ་རང་གིས་ཡོངས་ཁྱབ་ཀྱི་སྐད་ཆ་དེ་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཕུ་ཊིན་གྱིས་ད་ཛེ་ལན་སི་ཀི་གིས་ཡོངས་གྲགས་གཏོང་བའི་གི་ཡི་གེ་དེ་ལ་ཁས་ལེན་མ་བྱས་པའི་གི་རྒྱབ་ལྗོངས། ཁོ་གི་རྒྱུ་མཚན་ཚོགས་ཆེན་འདི་གི་ཐོག་ལ་སྐད་ཆ་ག་རེ་བཤད་གི་འདུག་ཟེར་རྒྱུ་རེད་པ། ད་དེ་གི་ཐོག་ནས་བཤད་ཡོང་དུས་དང་པོ་དེ་ཅི་རེད་ཟེར་ཙམ་པ། དང་པོ་འདི་གི་ཁོ་རང་གི་ཁས་མ་ལེན་པའི་གི་རྒྱབ་ལྗོངས་ནང་ལོགས་ལ་གནས་ཚུལ་གཙོ་བོ་གཅིག་བཤད་རྒྱུ་དེ། ད་རེས་ཛེ་ལན་སི་ཀི་གིས་བཏང་བའི་གི་ཡི་གེ་དེ་ལ་ཨ་ནི་རྡོག་རྡོག་བཤད་པ་ཡིན་ན་དོན་སྙིང་གང་ཡང་མེད་ཚུལ་ཟེར་ནས། གང་ལྟར་དེ་འདྲ་གི་ཁོ་སྐད་ཆ་བཤད་པ་ཅིག་གནས་ཚུལ་ཐོན་བསྡད་འདུག་དོན་སྙིང་གང་ཡང་མེད་པ་ཟེར་ཡོང་དུས། ད་དེ་ལ་ཅིག་གྲོས་མོལ་བྱེད་ཀྱི་ཟེར་ནས་ཁོ་རང་གི་སྐད་ཆ་བཤད་བསྡད་པ་དེ་གནས་ཚུལ་ག་རེ་བཀོད་ཡོད་པ་ཡིན་ན་ཀྱང་ཡི་གེ་དེ་ནང་ལོགས་ལ་ཨ་ནི་ཅིག་དེ་ཚོ་ལ་ཅིག་འབྲེལ་བ་མེད་པ་དང་སྙིང་པོ་གང་ཡང་མེད་ཚུལ། རིན་ཐང་གང་ཡང་མེད་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཅིག་རེད་དེ་ཤག་གཉིས་པ་དེ་ནང་ལོགས་ཁོ་གིས་ཅི་བཤད་ཡོང་འདུག་ཟེར་ཙམ་པ། གཉིས་པ་དེ་ནང་ལོགས་ལ་ཨ་ནི་ཅིག་ད་དམག་འཁྲུག་འདི་མཇུག་སྒྲིལ་རྒྱུ་དེ་ངོ་མ་ག་དུས་ཡོང་གི་རེད་ཟེར་ན། ད་ར་ཤི་ཡ་གི་དམག་དཔུང་གི་དམིགས་ཡུལ་ཅིག་ཡོད་རེད། དམག་དཔུང་གི་དམིགས་ཡུལ་འདི་འགྲུབ་པ་ཡིན་ན་དེ་ནས་ཁོ་རང་ཚོ་གི་དམག་གི་མཇུག་དེ་སྒྲིལ་ཡོང་གི་རེད། དེ་མ་འགྲིག་གི་བར་དུ་ལ་ཡིན་ན། ཨ་ནི་ཁོ་རང་ཚོ་གི་དེ་མ་འགྲིག་བར་དུ་ཟེར། དེ་མ་འགྲིག་གི་བར་དུ་ཡིན་ན་དམག་དཔུང་གི་དམིགས་ཡུལ་ཅིག་ཡོད་རེད་པ། ཡུ་ཁུ་རེན་ནང་བཙན་འཛུལ་བྱེད་དགོས་ཡ་གི་དམིགས་ཡུལ། ད་དེ་མ་འགྲིག་བར་དུ་ལ་ཨ་ནི་ཅིག་དམག་འཁྲུག་མཇུག་སྒྲིལ་རྒྱུ་ཟེར་ཡ་དེ་འདྲ་ཡོང་རྒྱུ་མེད་ཚུལ། དེ་དེ་འགྲུབ་པ་ཡིན་ན་དེ་གཞི་ནས་མཇུག་སྒྲིལ་གི་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་ཁོ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཅིག་རེད་དེ་ཤག་དེ་དང་མཉམ་དུ་ལ་གཞན་པ་ཅི་འདྲ་ཡིན་ན། ད་རེས་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀིས་གཏོང་བའི་གི་ཡི་གེ་དེ་འདྲ་ཡིན་ན་ཧ་ཅང་གི་རྩུབ་པོ་ངན་པ་ཅིག་རེད་མ་གཏོགས་པའི་གི་དེ་ལ་ཅིག་གུས་ཞབས་དང་ཡང་ན་ཅིག་ཡ་རབས་དང་རྣམ་པ་མེད་ཚུལ་གི་གང་ལྟར་དེ་འདྲ་གི་ཁོ་གི་ཡི་གེ་ལ་སྐྱོན་བརྗོད་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དང་མཉམ་དུ་ལ་གཞན་པ་ཅིག་ཁོ་གིས་ཅི་བཤད་འདུག་ཟེར་ཙམ་པ། ཨ་ནི་ད་ལྟ་ད་གཡུལ་ས་གི་མདུན་ལ་ཡོད་བསྡད་པའི་front line ལོ་རེད་པ། དེ་ནང་ལོགས་ལ་ཁོ་གཉིས་ཀྱི་ས་ཐོག་ལ་ད་དམག་རྒྱག་བཞིན་པའི་གི་འདི་ནང་ལ་ཡོད་པའི་གི་ར་ཤི་ཡ་གི་དམག་དཔུང་དེ་ཚོ་ལ་ཡིན་ན་ཁོ་རང་ཧ་ཅང་གི་སྤོབས་པ་ཆེན་པོ་བཤད་གི་འདུག་ཨ་ནི་དེ་ཡིན་དུས་ཙམ་པ་ད་རུང་ཨ་ནི་ཅིག་དམག་དཔུང་ཁྱེད་ཚོ་གི་མུ་མཐུད་ནས་ཨ་ནི་ཅིག་ད་དཔུང་འཇུག་བྱས་ཏེ་ཡང་ན་ཡུ་ཁུ་རེན་མཉམ་དུ་འཐབ་རྒྱུ་དེ་བྱེད་དགོས་ཚུལ་ཁོ་རང་གི་སྐུལ་མ་ཆེན་པོ་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་དང་མཉམ་དུ་གཞན་པ་ཅིག་བཤད་རྒྱུ་ཅི་རེད་ཟེར་ཙམ་པ། ད་ལྟ་གི་ཨ་ནི་ཅིག་ཛེ་ལན་སི་ཀི་གིས་བཏོན་པའི་གི་གྲོས་འཆར་ཡང་ན་ཡི་གེ་འདི་གཙོ་བོ་དམག་འཁྲུག་མཇུག་སྒྲིལ་རྒྱུ་དང་དེ་འདྲའི་འབྲེལ་བའི་ཐོག་ནས་ཐུབ་རྒྱུ་ཟེར་ཡ་དེ་རྩ་བ་ཉིད་ནས་ཡོང་མི་སྲིད་པ་ཅིག་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་ལན་བརྒྱབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་ཚོ་བཤད་ཡོང་རེས་ལྟ་བ་ཡིན་ན་ཨ་ནི་ཅིག་ཝ་ལ་དི་མིར་ཕུ་ཊིན་དེས་ཨ་ནི་ཅིག་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་རྩ་བ་ཉིད་ནས་འདོད་པ་མེད་པ་ཅིག་ཡིན་པ་དེ་ར་སྤྲོད་གསལ་པོ་ཅིག་བྱུང་བ་མ་ཟད་པའི་གི་ཁོ་རང་ཚོ་གི་དམག་དཔུང་གི་དམིགས་ཡུལ་དེ་མ་འགྲུབ་བར་དུ་ཟེར་ཡོང་དུས་ཙམ་པ། ད་དམག་དཔུང་གི་དམིགས་ཡུལ་དེ་ག་རེ་རེད་ཟེར་རྒྱུ་ཡོད་རེད་པ། ད་དམག་དཔུང་གི་དམིགས་ཡུལ་ཆེས་ཐོག་མ་དང་པོ་བཙན་འཛུལ་བྱེད་པའི་སྐབས་སུ་ལ་དམིགས་ཡུལ་འདྲ་དེ་ཡིན་ན་ཆུ་ཚོད་20་རྩ་གྲངས་དང་ཡང་ན་40་ཞེ་གྲངས་ནང་ལོགས་ལ་ ཡུ་ཁུ་རེན་རྒྱལ་ཁབ་དེ་ཡོངས་སུ་ཁོ་རང་ཚོ་གི་བཙན་བཟུང་དབང་སྒྱུར་བྱེད་རྒྱུ་ལ་འཆར་གཞི་བཏིང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ཡིན་པ་ཡིན་ནའི་ལམ་ལྷོང་མ་བྱུང་བ་དང་སྟབས་མ་ལེགས་པ། ཧ་ཅང་གི་སྣང་ཆུང་ཆེ་དྲགས་པའི་གི་རྒྱུ་མཚན་ལ་བརྟེན་ནས་ད་ལོ་ལྔ་པ་དུ་འགྲོ་བསྡད་ཀྱི་ཡོད་རེད་དེ། ད་རུང་ཡིན་ན་ཡུ་ཁུ་རེན་གྱི་ས་ཆ་ཏོག་ཙམ་ཅིག་མ་གཏོགས་ར་ཤི་ཡ་གིས་བཙན་བཟུང་བྱེད་ཐུབ་ཀྱི་ཡོད་མ་རེད། དམིགས་བསལ་གྱི་ད་ལོ་2026་ལོ་ཆ་མཚོན་པ་ཡིན་ན་ཡུ་ཁུ་རེན་གྱི་ས་ཆ་དེ་ཚོ་གི་ཐོག་ནས་ཡིན་ན་ཚུར་ལེན་རྒྱུ། དམིགས་བསལ་གྱི་ར་ཤི་ཡ་ལ་རྒྱལ་ཁ་ཆེ་ཚད་ཐོབ་བཞིན་པ་མ་ཟད་པའི་གི་མཚོན་ཆ་དེ་ཚོ་གི་ཐོག་ནས་བཤད་ན་སྔོན་མ་དང་མ་འདྲ་བ་གི་ཡུ་ཁུ་རེན་ཧ་ཅང་གི་འཕེལ་རྒྱས་ཆེན་པོ་སོང་བའི་གི་གང་དང་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ཆུ་ཚོད་20་རྩ་གྲངས་ཡང་ན་40་ཞེ་གྲངས་ནང་ལོགས་རྩིས་རྒྱབ་པའི་གི་ར་ཤི་ཡ་གིས་ཡུ་ཁུ་རེན་དེ་བཙན་བཟུང་བྱེད་རྒྱུ་གི་ཧམ་སེམས་འདི་ལེགས་འགྲུབ་མ་བྱུང་ནས་ད་ལྟ་ལོ་ལྔ་པ་དུ་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་ཁོ་རང་ཚོ་གི་དམག་དཔུང་གི་དམིགས་ཡུལ་དེ་མ་འགྲུབ་པ་དུ་ཟེར་ཡོང་དུས་ཙམ་པ་དམིགས་ཡུལ་དེ་ཕྱོགས་གཅིག་ནས་བཤད་ན། ད་ཡུ་ཁུ་རེན་གྱི་ས་ཆ་ཡོངས་སུ་བཙན་བཟུང་བྱེད་རྒྱུ་གི་དམིགས་ཡུལ་དེ་འདྲ་ཅིག་ཆེས་ཐོག་མའི་གི་དམིགས་ཡུལ་ནང་བཞིན་ཅིག་ཡོད་པའི་དབང་དུ་བཏང་བ་ཡིན་ན་ཀྱང་དེ་འགྲུབ་མི་སྲིད་པ་གི་གནད་དོན་ཅིག་རང་བཞིན་གྱི་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད། ད་དེ་མ་ཡིན་པ་ཁོ་རང་ཚོ་གི་དམག་དཔུང་གི་དམིགས་ཡུལ་མ་འགྲུབ་པ་དེ་ཟེར་ཡོང་དུས་ཙམ་པ་གཙོ་བོ་དེ་ཁོ་རང་ཚོ་གི་ད་སྔོན་མ་ནས་ཡུ་ཁུ་རེན་ལ་ཧ་ཅང་ཐལ་དྲགས་པའི་གི་ཆ་རྐྱེན་བཏོན་བསྡད་ལ་མ་རེད། ཆ་རྐྱེན་བཏོན་རྒྱུ་དེ་བཙན་བཟུང་བྱས་པའི་གི་ཡུ་ཁུ་རེན་གྱི་ས་ཆ་དེ་ཁོང་ཚོ་ལ་སྤྲད་དགོས་རྒྱུ། དེ་ནས་དེའི་གི་ས་ཆ་ཆུང་ཆུང་ཁ་ཤས་ནང་ལོགས་ལ་ཡུ་ཁུ་རེན་གྱི་དམག་དཔུང་ཡོད་པ་དེ་ཚོ་ཕྱིར་འཐེན་བྱེད་དགོས་རྒྱུ། ད་གང་ལྟར་དེ་འདྲ་གི་ཆ་རྐྱེན་རྩ་བ་ཉིད་ནས་ཁས་ལེན་ཐུབ་མེད་པའི་དྲང་བདེན་དང་ཡོངས་སུ་འགལ་བ། བཟང་སྤྱོད་ཏིལ་འབྲུ་ཙམ་མེད་པའི་གི་གང་ལྟར་དེ་འདྲ་གི་ཆ་རྐྱེན་བཏོན་ཡོང་གི་ཡོད་རེད་བ། དེ་ཡིན་ཙམ་པ་ཡང་མིན་ན་ཁོ་རང་ཚོ་གི་དམག་དཔུང་གི་དམིགས་ཡུལ་དུ་མ་འགྲུབ་པ་ཟེར་བ་ཡིན་ན་ད་ཡུ་ཁུ་རེན་གྱི་ས་ཆ་དེ་ཚོ་བློས་གཏོང་བྱས་ནས་ཁོང་ཚོར་སྤྲད་པ་ཡིན་ན་དེ་ནི་གཞི་ནས་དམག་འཁྲུག་མཇུག་སྒྲིལ་གི་ཟེར་རྒྱུ་དེ་ད་དོན་དག་གཙོ་བོ་གཉིས་འདྲ་ཅིག་ལ་གོ་རྒྱུ་ཡོད་བསྡད་པ། ཁོ་རང་ཚོ་གི་དམག་དཔུང་གི་ད་དམིགས་ཡུལ་ཟེར་ཡ་ཅིག་ཡོད་རེད་བ། ད་དེ་རེད། དེ་ཡིན་ཙམ་པ་ད་དེ་མ་འགྲུབ་པ་དང་དམིགས་ཡུལ་འདི་གཉིས་ག་རེ་ཡིན་ན་ད་དེ་གཉིས་མ་འགྲུབ་པ་དེ་ལས་ཨ་ནི་ཁོ་རང་ཚོ་གི་དམག་འཁྲུག་དེ་མཇུག་སྒྲིལ་རྒྱུ་མིན་ཟེར་ཡ་གི་གང་ལྟར་དེ་ལན་འདེབས་གསལ་པོ་ཅིག་རེད་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་རེས་པུ་ཏིན་གྱིས་བཤད་རྒྱུ་གི་གནས་ཚུལ་འདི་གི་ཐོག་ནས་ཨ་ནི་ཁོ་རང་གི་མི་གཞི་དང་དེ་ནས་ཅིག་གནས་ཚུལ་མང་པོ་ཅིག་ཤེས་རྟོགས་བྱེད་ཐུབ་རྒྱུ་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། གཅིག་དེ་ག་རེ་རེད་ཟེར་ཙམ་པ་ད་དང་པོ་དེ་སྔོན་མ་ཁོ་རང་ཚོ་གི་རྒྱལ་ཁ་ཐོབ་པའི་གི་ཉིན་མོ་གི་མཛད་སྒོ་དེ་འདྲ་གི་ཆེན་པོ་གི་ཐོག་ལ་པུ་ཏིན་གྱིས་དཔེ་དེ་སྐད་ཆ་ཞེ་པོ་ཅིག་ཡག་པོ་བཤད་ནས་ཅིག་ད་དམག་འཁྲུག་མཇུག་སྒྲིལ་རྒྱུ་དེ་མགྱོགས་པ་ཡོང་རན་རྒྱུ་དང་ཅིག་དེ་ནས་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་ཁོ་རང་ཚོ་གྲོས་མོལ་བྱེད་རྒྱུ་ལ་འདོད་པ་ཡོད་ཚུལ་གྱི་རྣམ་པ་སྟོན་པའི་གི་དེ་འདྲ་གི་སྐད་ཆ་བཤད་ཡོད་ལེ་རེད། ཡིན་པ་ཡིན་ནའི་ད་དོན་ངོ་མ་ཐོག་ནས་ཅི་རེད་ཟེར་ཙམ་པ་དམག་འཁྲུག་མཇུག་སྒྲིལ་ཡ་ལ་འདོད་པ་རྩ་བ་ཉིད་ནས་མེད་པའི་གི་གནད་དོན་ཅིག་ཆགས་ཡོང་གི་ཡོད་པ། དེ་དང་མཉམ་དུ་ལ་ནི་སྔོན་མ་སྐད་ཆ་བཤད་པའི་གི་དམིགས་བསལ་གྱི་ཁོ་གཉིས་བར་གྱི་ཅིག་ཐུག་རྒྱུ་དང་། དེ་ཛེ་ལན་སི་ཀི་ཡིས་མོ་སི་ཀོ་ནང་ཤོག་ཟེར་ཡ་དང་ཨ་ནི་ཅིག་པུ་ཏིན་མཉམ་དུ་ཐུག་དགོས་ཟེར་ཡ་འདྲ་ད། ད་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་འདྲ་ཞིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་རེད། རེད་དེ་དོན་ངོ་མ་གི་ཐོག་ནས་བཤད་ཡོང་དུས་དེ་འདྲ་ཁོ་རང་ཚོ་ལ་རྩ་བ་ཉིད་ནས་འདོད་པ་མེད་པ། དེའི་གི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་གི་སྔ་ཕྱི་འགལ་བའི་གི་ཚིག་མང་པོ་ཅིག་ཆགས་ཡོང་དུས་དེའི་གི་རང་བཞིན་གྱི་མི་ལ་ངོ་ཚ་ཁྲེལ་མེད་ཀྱི་གནད་དོན་ཅིག་རང་བཞིན་གྱི་ཆགས་བསྡད་པའི་གི་མདོག་ཅིག་སྟོན་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་དང་མཉམ་དུ་གནས་ཚུལ་གཞན་པ་ག་རེ་རེད་ཟེར་ཙམ་པ་ད་སྔོན་མ་ཡིན་ན་ཅིག་དམག་འཁྲུག་མཇུག་སྒྲིལ་རྒྱུ་དེ་འདྲ་གི་ཐོག་ལས་རྦད་དེ་ཞེ་པོ་རྣམ་འགྱུར་སྟོན་ཚུལ། ཅིག་དམག་འཁྲུག་མཇུག་སྒྲིལ་ཡ་ལ་འདོད་པ་ཡོད་ཚུལ། དེ་འདྲ་གི་གནས་ཚུལ་མང་པོ་ཅིག་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དམག་འཁྲུག་ངོ་མ་མཇུག་སྒྲིལ་གི་ཡོད་ན་ཐབས་ལམ་ཡག་ཤོས་དེ་ཁོ་གཉིས་ཕན་ཚུན་བར་ལ་སྐད་ཆ་བཤད་རྒྱུ་དེ་གི་ཐོག་ནས་རེད་མ་གཏོགས་པའི་གི་ད་གཅིག་གཅིག་ལ་སྡིགས་སྐུལ་བྱེད་རྒྱུ་དང་། གཅིག་གཅིག་ལ་དམག་འཁྲུག་རྒྱབ་རྒྱུ། དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཡོང་རྒྱུ་མེད་པ་དེ་གསལ་པོ་འདྲ་ཅིག་རང་བཞིན་གྱི་ཆགས་བསྡད་པ་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ད་དེ་འདྲ་ཅིག་ཡིན་པ་ཡིན་ན་ཀྱང་ཨ་ནི་ཁོ་རང་ཚོ་གི་ཅིག་སྔོན་མ་ཅིག་དམག་འཁྲུག་མཇུག་སྒྲིལ་གྱི་འདོད་པ་ཡོད་ཟེར་རྒྱུ་དེ། ད་སྐད་ཆ་མང་པོ་བཤད་རྒྱུ་དེ་འདྲ་དེ་འདྲའི་ཐོག་ནས་སྐྱག་རྫུན་ཧམ་བཤད་རེད་མ་གཏོགས་པའི་གི་དོན་དངོས་ཀྱི་ཐོག་ནས་ཨ་ནི་ཅིག་ཁ་དན་ཚིག་ལ་གནས་པའི་གི་ཁོ་རང་ཚོ་གི་སྐད་ཆ་ལ་རིན་ཐང་མེད་པའི་གི་གནད་དོན་ཅིག་རང་བཞིན་གྱི་སྟོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་རེད། དེ་ཙམ་མ་ཟད་པའི་གི་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ་ད་དམག་འཁྲུག་འདི་གི་ཁྲོད་ནས་ཡིན་ན་ཨ་ནི་ཅིག་ད་ར་ཤི་ཡ་ཆ་མཚོན་པ་ཡིན་ན་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་དམག་མི་སྤྱི་ཡོངས་ནས་ཤི་རྨས་ཀྱི་ཐོག་ནས་བཤད་པ་ཡིན་ན་ར་ཤི་ཡ་དེ་མང་བ་ཆགས་ཡོད་པའི་གི་དེ་འདྲ་གི་སྙན་ཐོ་ཐོན་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ཨ་ནི་དེའི་གི་ཆི་ཟེར་དགོས་རེད་གོ་ཅིག་ད་གནས་ཚུལ་གཞི་བཞག་པའི་ཐོག་ནས་བལྟས་པ་ཡིན་ན། ད་དམག་མི་དེ་འདྲ་ཅིག་ཁོ་རང་ཚོ་བསད་ཚར་དུས་ད་དེ་ལ་དགྲ་ལན་གྱི་འཁོན་འཛིན་ཆེན་པོ་ཅིག་ཡོད་ནས་དེ་འདིའི་གི་འོག་ནས་དམག་མི་ཙམ་མ་ཟད་པའི་གི་ད་ཡུ་ཁུ་རེན་གྱི་མི་སེར་ཧ་ལས་པ་མང་པོ་ཅིག་ད་བསད་རྒྱུ་དང་དེ་ནས་གསོན་པོ་ཡིན་ན་སྡུག་བསྔལ་དྲག་པོ་མྱོང་རྒྱུ་ད་ཐ་ན་ནང་དེ་ཚོ་གཏོར་རྒོལ་གཏོང་ནས་ནང་བསྡད་ས་མེད་པའི་གི་ད་དེ་འདྲའི་གི་ཧ་ལས་པ་གི་ཅིག་དཀའ་ངལ་ཆེན་པོ་སྡུག་བསྔལ་ཆེན་པོ་ཅིག་མི་སེར་དེ་ཚོ་ལ་བཟོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་རེད་བ། ད་དེ་ཐུག་ས་ཡར་བསྡད་པ་ཡིན་ན་ཐུག་ས་གཙོ་བོ་དེ་ར་ཤི་ཡ་གི་ཡུ་ཁུ་རེན་ནང་བཙན་འཛུལ་བྱས་པའི་གི་ད་སྡུག་བསྔལ་གི་འབྱུང་རྩ་འདྲ་མ་སོང་ན་དེ་ཡིན་པ་དེ་ད་ཡོངས་གྲགས་རེད་ནི་རེད། ད་ཁོ་རང་ཚོ་རྒྱུ་མཚན་ཡོད་ན་རེད་མེད་ན་རེད། གང་ལྟར་དེ་མི་དགེ་བ་གི་ལས་ཀ་ཆེན་པོ་ཞེ་པོ་ཅིག་བྱས་ཚར་ལེ་རེད་དེ། དེ་ཡིན་ཙམ་པ་ཝ་ལ་དི་མིར་ཕུ་ཊིན་ཟེར་རྒྱུ་འདི་ལ་དོན་ངོ་མ་གི་ཐོག་ནས་བཤད་པ་ཡིན་ན་དྲང་བདེན་དང་གནས་ལུགས་གོང་དུ་བཀུར་མཁན་གྱི་མི་ཅིག་མ་ཡིན་པ། གདུག་རྩུབ་དང་། དེ་ནས་ངན་བཤད་ཀྱི་སྐྱག་རྫུན་གྱི་ཧ་ཤེས་ལྟ་བུ་གི་མི་ཅིག་ཡིན་པའི་གི་ད་རེས་ཀྱི་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ཡོངས་གྲགས་ཐོག་ནས་ཨ་ནི་ཅིག་དམག་འཁྲུག་དངོས་གནས་དྲང་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་ཅིག་མཇུག་སྒྲིལ་རྒྱུ་ལས་ཆི་ཟེར་གི་རེད་གྲོས་འཆར་བཏོན་པ་འདི་ལ་ཁས་ལེན་མ་བྱས་པའི་ཐོག་ནས་གསལ་པོ་ཅིག་ཆགས་བསྡད་པ། དེ་ཡིན་ཙམ་པ་མི་འདི་ལྟ་བུ་རིགས་ཀྱི་ཨ་ནི་ཅིག་དམིགས་བསལ་གྱི་མང་ཚོགས་ཀྱི་སྡུག་བསྔལ་དང་འདི་ཚོ་གི་ཐོག་ལ་བསམ་གཞིག་རྩ་བ་ཉིད་ནས་མེད་པ། ཨ་ནི་འདི་ཚོ་གི་རིགས་འདྲ་ཡིན་ན་ད་དཔེ་འདྲ་ཆ་བཞག་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་དང་འདི་ཚོ་གི་རིགས་གཅིག་པ་ཡིན་པ། སྒེར་གཅོད་ཀྱི་བསམ་བློ་བྱས། སྒེར་གཅོད་ཀྱི་སྤྱོད་པ་བྱས། འདི་ཚོ་སྒེར་གཅོད་ཀྱི་མི་གི་བསམ་བློ་དང་སྤྱོད་པ་རེད་ཚར་དུས་གཞན་གྱི་སྡུག་བསྔལ་དང་འདི་ཚོ་ལ་རྩ་བ་ཉིད་ནས་ཁུར་མི་ལེན་པ། དེ་ནས་སོ་སོར་ཁེ་བཟང་ག་ཚད་རག་པ་ཡིན་ན་ད་རུང་དེ་ལས་ཆེ་ཚད་རག་དགོས་རྒྱུ་གི་འདོད་རྔམ་རེད་མ་གཏོགས་པའི་ད་ཚོད་ཟིན་རྒྱུ་ཟེར་ཡ་དང་གཞན་ལ་བསམ་བློ་གཏོང་རྒྱུ་ཟེར་རྩ་བ་ཉིད་ནས་མེད་པའི་གི་འདི་འདྲའི་གི་ཨ་ནི་ཞབས་ཞུ་བཙོག་པ་དང་བསམ་བློ་ངན་པ་ཅིག་ད་རེས་གི་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་ཛེ་ལན་སི་ཀི་གིས་བཏང་བའི་གི་ཡི་གེ་འདི་ལ་ལན་འདེབས་པའི་གི་པུ་ཊིན་གི་གནད་དོན་འདི་དང་འབྲེལ་བའི་དོན་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་ལེ་རེད། དེ་ཚོ་ཚང་མ་ག་རེ་རེད་ཟེར་དུས་ཙམ་པ་དངོས་ཡོད་གནས་སྟངས་དང་། དེ་ནས་ཆི་ཟེར་གི་རེད་ཅིག་དོན་ངོ་མ་གི་འདི་ཚོ་རིགས་དེ་ཁས་མི་ལེན་ཡག་གི་དགོས་པ་རྒྱུ་མཚན། དེ་ནས་སྔ་ཕྱི་ཚིག་འགལ་བའི་གི་གནད་དོན་མང་པོ་ཅིག་ལ་འདི་འདྲ་རེད་ཚར་དུས། ད་འདི་འདྲའི་ལས་ཀ་མང་པོ་བྱེད་ཡོང་དུས་དེ་ནས་རྩ་བ་ཉིད་ནས་སྐད་ཆ་དྲང་པོ་བཤད་པ་ཡིན་ན་ཡིད་མི་ཆེས་ཡག་གི་མ་འོངས་པ་ལ་ཡིན་ན་ཨ་ནི་ཅིག་གནད་དོན་ཧ་ཅང་གི་ཐོ་ཅོག་པོ་འགྲོ་རྒྱུ་གི་གནད་དོན་གི་རང་བཞིན་གི་དེ་འདྲ་ཆགས་བསྡད་དུས་འདི་ཚོ་གི་རིགས་འདྲ་ཡིན་ན་ཧ་ལས་པ་གི་ཆི་ཟེར་གི་རེད་གོ་ཅིག་ངན་པ་བཙོག་པ་ཅིག་རེད་མ་གཏོགས་པའི་གི་དོན་དངོས་ཀྱི་ཐོག་ལ་ད་ཁོ་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས་འཛམ་བུ་གླིང་སྤྱི་ཡོངས་ལ་ག་ཚོད་ཚད་ཅིག་དོ་ཕོག་བཟོ་གི་ཡོད་རེད། ག་ཚོད་ཚད་ཅིག་ཆི་ཟེར་གི་རེད་གོ་ཅིག་ཤུགས་རྐྱེན་ངན་པ་སྤྲད་གི་ཡོད་རེད། མིའི་ནང་ལོགས་ལ་ཡིན་ན་བག་ཆགས་ངན་པ་ག་ཚོད་ཚད་ཅིག་བཞག་གི་ཡོད་རེད། དེ་ནས་གཙོ་བོ་དེ་འདྲ་ཡིན་ན་ད་མི་སེར་ཚོ་སྡུག་བསྔལ་མྱོང་དུ་ཅིག་གཙོ་བོ་དེ་ཆགས་བསྡད་ཡོད་རེད། ད་ར་ཤི་ཡ་གི་གཙོ་བོ་ཡུ་ཁུ་རེན་ལ་དྲག་རྒོལ་བྱས་ནས་ད་མི་སེར་ཚོ་སྡུག་བསྔལ་མྱོང་བ་ཅིག་ཆགས་བསྡད་རེད་བ། ཡུ་ཁུ་རེན་གི་མི་སེར་དེ་ཚོ། ཡིན་པ་ཡིན་ནའི་ཡུ་ཁུ་རེན་གི་ཕར་ལ་འབྱོར་ནས་ར་ཤི་ཡ་གི་མི་སེར་མང་པོ་ལ་སྡུག་བསྔལ་མྱོང་བཅུག་གི་དེ་འདྲ་གི་བཟོས་ཡོད་རེད་དེ། ད་དེ་ཚོ་ཚང་མ་དེ་ག་རེ་རེད་ཟེར་སོང་བ་དམག་འཁྲུག་འདི་གི་རྒྱུ་མཚན་ལ་བརྟེན་ནས། དམག་འཁྲུག་འདི་གི་འབྱུང་ཁུངས་དེ་འདྲ་ན་ར་ཤི་ཡ་ཡུ་ཁུ་རེན་ལ་བཙན་འཛུལ་བྱས་པའི་དེའི་གི་འབྱུང་ཁུངས་དེ་ཐུག་བསྡད་པ། ད་སྡུག་བསྔལ་གི་འབྱུང་ཁུངས་འདྲ་མ་སོང་ན་འདིར་ཐུག་བསྡད་པ་དེ་ཡོངས་གྲགས་རེད་ནི་རེད་མ་རེད། དེ་རེད་དེ་ཨ་ནི་ཅིག་ཁ་ནས་སྙན་པོ་ཅིག་བཤད་དོན་ནི་དེ་ནི་སྦྱོང་ག་གི་ལས་ཀ་ལས་དེ་མིན་དེ་ཚོ་ད་མང་ཆེ་བ་སྒེར་གཅོད་པ་དང་བཙན་དབང་བཙན་གནོན་རིང་ལུགས་དང་བཙན་རྒྱལ་རིང་ལུགས་དང་དེ་ཚོ་གི་ཞབས་ཞུ་རང་བཞིན་གྱི་ཆགས་བསྡད་དུས་ད་རེས་ཀྱི་ཁོ་རང་གི་ལན་རྒྱབ་རྒྱུ་འདི་དང་འབྲེལ་བའི་ཐོག་ནས་ལན་དེ་ཨ་ནི་ཅིག་ད་ག་ཚད་ཅིག་མ་ཡིན་པ་འདི་གི་སྦྱོར་ཀློག་ལ་གནད་དོན་དེ་ཚོ་རང་བཞིན་གྱི་མངོན་ཐུབ་རྒྱུ་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་ནི་ལས་རེད། དེ་ཡིན་ཚང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ལ་ང་ཚོ་ཉག་ཐག་ལ་ཡང་ལོག་ཤོང་ད་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་ས་འགྲོ། དེ་འདྲ་ཡིན། ཐུགས་རྗེ་ཆེ།